མཛའ་དང་ལྡན་པའི་གསན་མཁན་གྱི་གསན་གྲོགས་ལྷན་རྒྱས། ང་རང་ཚོ་སླར་ཡང་བོད་དང་བོད་མིའི་མགྲིན་ཚབ་ཅེས་པའི་དཔེ་ཀློག་ལེ་ཚན་གྱི་བརྡ་འཕྲིན་ཚོགས་པའི་ནང་ལོགས་ལ་ཡང་ཞལ་མཇལ་བྱུང་བ་དགའ་བོ་བྱུང་། གཤམ་ལ་ཡིན་ན་གུས་པས་མུ་མཐུད་ནས་རྒྱལ་བ་རིན་པོ་ཆེ་མཆོག་གིས་ལྗགས་རྩོམ་མཛད་པའི་ཕྱག་དཔེ་བོད་དང་བོད་མིའི་མགྲིན་ཚབ་ཞེས་པ་དེ་ཁ་སང་ལྗགས་ཀློག་ཞུ་མཚམས་དེ་ནས་མར་ཁྱུག་ཙམ་ཞུ་གི་ཡིན་ན་རྣམ་པ་ལྷན་རྒྱས་ཚོས་གསན་གནང་ཡོང་བ་ཞུ། གསུམ་པ། རྒྱུན་འཁྱོངས་གསུམ་ལ་ཆ་འཛིན། བསམ་འཆར་ནང་གསལ་བ་ལྟར། ༸གོང་ས་མཆོག་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དམར་ཤོག་ཚོགས་པའི་དབུ་ཁྲིད་ལ་ཡང་ཀླན་ཀའམ་ཁ་གཏད་ནམ་ཡང་གནང་གི་མེད། དེ་དང་ཆབས་ཅིག་ཆིག་སྒྲིལ་དང་བརྟན་ལྷིང་། འཆམ་མཐུན་གྱི་སྤྱི་ཚོགས་བསྐྲུན་ཆེད། དམར་ཤོག་ཚོགས་པའི་ངོས་ནས་ཀྱང་བོད་མིའི་ཆོས་དང་ལེགས་བྱང་། བོད་མིའི་ངོ་བོ་བཅས་ལ་ཡང་ཉེན་ཁའི་ངོ་བོར་བརྩི་བའི་ལྟ་སྟངས་འགྱུར་བ་གཏོང་དགོས་པའི་རེ་བ་གནང་བ་ནི་རྒྱུ་མཚན་དང་ལྡན་པ་ཞིག་རེད། དེ་བཞིན་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་ལ་ཡང་ཁ་གཏད་གནང་གི་མེད། བསམ་འཆར་གྱི་ཚིག་ཟུར་གང་དུ་ཡང་ལམ་ལུགས་དེར་བསྒྱུར་བཅོས་དགོས་པ་ཡང་བོད་ཀྱི་ས་ཁུལ་རྣམས་སུ་ལག་བསྟར་མི་དགོས་པ་གསལ་མེད། མི་དམངས་ཉམས་དམས་ཚོའི་ཡར་རྒྱས་དང་ཁེ་ཕན། འདྲ་མཉམ་བཅས་བསྐྲུན་རྒྱུའི་སྤྱི་ཚོགས་རིང་ལུགས་ཀྱི་ལྟ་གྲུབ་ལ་ཡང་༸གོང་ས་མཆོག་གིས་ཐུགས་མོས་ཆེན་པོ་གནང་གི་ཡོད་པ་ཡོངས་གྲགས་རེད། ༸གོང་ས་མཆོག་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་འཚོལ་སྒྲུབ་གནང་བཞིན་པའི་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་དེ། རྩ་ཁྲིམས་སུ་གསལ་བའི་གྲངས་ཉུང་མི་རིགས་ཀྱི་རང་སྐྱོང་གི་ལྟ་གྲུབ་ངོས་ལེན་གནང་བ་མ་ཟད། ལྟ་གྲུབ་དེ་དག་གི་དགོས་དམིགས་དང་ཡང་མཐུན་པ་ཡིན། བསམ་འཆར་ནང་འཁོད་པ་ལྟར། ད་ཡོད་རང་སྐྱོང་གི་ཆ་རྐྱེན་ལག་བསྟར་བྱེད་ཕྱོགས་དེ། བོད་མིའི་རང་སྐྱོང་མིང་དོན་མཚུངས་པའམ། རང་སྲིད་རང་སྐྱོང་དང་རང་ཁྱིམ་རང་བདག་བྱེད་རྒྱུའི་ཐོབ་ཐང་ཆ་ཚང་སྤྲད་ཐུབ་མེད། ད་ལྟའི་ཆར་བོད་མིའི་བདེན་དོན་དང་འབྲེལ་བའི་ཐག་གཅོད་གལ་ཆེ་བ་རྣམས་བོད་མི་ཚོས་བྱེད་ཀྱི་མེད། བསམ་འཆར་ནང་གསལ་བའི་མིང་དོན་མཚུངས་པའི་རང་སྐྱོང་དངོས་སུ་ལག་བསྟར་བྱས་ན། གཞི་ནས་བོད་མི་ཚོར་རང་སྐྱོང་ངོ་མ་བྱེད་རྒྱུའི་ཐོབ་ཐང་དང་ནུས་པ་རྙེད་ཐུབ་ཅིང་། རྩ་ཁྲིམས་སུ་གསལ་བའི་རང་སྐྱོང་གི་དགོངས་དོན་དང་མཐུན་པར་རང་ཁྱིམ་རང་བདག་ཡོང་ཐུབ། དེར་བརྟེན་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་དེ་རྒྱུན་འཁྱོངས་གསུམ་ལ་ཡང་རྩིས་མེད་བྱས་མེད། བཞི་པ། རྒྱ་ནག་དབུས་གཞུང་གི་དབང་ཚད་དང་གོ་རིམ་ལ་ཡང་ཆ་འཛིན། བསམ་འཆར་དུ་གསལ་བའི་གྲོས་འཆར་ཁག་གི་ནང་རྒྱལ་ཡོངས་མི་དམངས་འཐུས་ཚོགས་དང་རྒྱ་ནག་དབུས་གཞུང་གི་ལས་ཁུངས་གང་ཞིག་གི་དབང་ཚད་ངོས་ལེན་མི་བྱེད་པ་མེད། བསམ་འཆར་ནང་འཁོད་པའི་གྲོས་འཆར་ཁག་གིས་དབུས་གཞུང་དང་རྒྱལ་ཡོངས་མི་དམངས་འཐུས་ཚོགས་གཙོས་པའི་དེའི་ལས་ཁུངས་ཁག་དང་བོད་ཀྱི་རང་སྐྱོང་ས་ཁུལ་གཉིས་བར་གྱི་གོ་རིམ་ལ་ཡང་ཆ་འཛིན་ཆ་ཚང་བྱས་ཡོད། མིང་དོན་མཚུངས་པའི་རང་སྐྱོང་གང་འདྲ་ཞིག་ཡིན་ན་ཡང་། དབུས་དང་ས་གནས་རང་སྐྱོང་ས་གཞུང་གཉིས་བར་ཁྲིམས་དང་སྲོལ་ཡིག་བཟོ་རྒྱུས་མཚོན་པའི་དབང་ཆ་དང་ལས་འགན་ཆ་བགོས་དང་དབྱེ་འབྱེད་དགོས་ཀྱི་ཡོད། འོན་ཀྱང་རང་སྐྱོང་ས་གནས་ལ་ཡང་ཁྲིམས་དང་སྲོལ་ཡིག་གཏན་འབེབས་བྱེད་རྒྱུའི་དབང་ཆའི་ཁྱབ་ཁོངས་ཚད་གཞི་ངེས་ཅན་ཡིན་པ་གསལ་པོ་རེད། དེ་ནི་གཅིག་སྡུད་དང་མཉམ་འབྲེལ་གྱི་ལམ་ལུགས་གཉིས་ཀའི་ནང་གཅིག་མཚུངས་རེད། རྩ་ཁྲིམས་ནང་ཡང་ལྟ་གྲུབ་འདི་དག་ངོས་འཛིན་བྱས་ཡོད། རང་སྐྱོང་གི་ཆ་རྐྱེན་བཟོ་རྒྱུའི་རྩ་ཁྲིམས་ཀྱི་དགོངས་དོན་ནི། རང་སྐྱོང་ས་གནས་ཁག་ལ་ཡང་ཐག་གཅོད་བྱེད་རྒྱུའི་དབང་ཆ་ཞིང་ཆེན་དཀྱུས་མ་ལས་ཆེ་བ་སྤྲོད་ཆེད་རེད། འོན་ཀྱང་ཁྲིམས་དང་སྲོལ་ཡིག་ཚང་མར་རྒྱལ་ཡོངས་མི་དམངས་འཐུས་ཚོགས་རྒྱུན་ལས་ཀྱི་བཀའ་འཁྲོལ་ཐོབ་དགོས། རྩ་ཁྲིམས་དོན་ཚན་116པའི་ཆ་རྐྱེན་བཞག་པ་དེས། རང་སྐྱོང་ས་གནས་ལ་ཡང་སོ་སོའི་གནས་སྟངས་དང་འཚམ་པའི་ཐག་གཅོད་བྱེད་རྒྱུའི་དབང་ཆ་རྒྱ་ནག་གི་རང་སྐྱོང་མ་ཡིན་པའི་ཞིང་ཆེན་ཕལ་པ་ལས་བྱུང་བ་ཆགས་ཡོད། གཞུང་རིམ་པ་འདྲ་མིན་གྱི་བར་ཐག་གཅོད་བྱེད་རྒྱུའི་དབང་ཆ་དབྱེ་བ་དང་ཆ་བགོས་བྱེད་སྐབས། དབུས་གཞུང་དང་རང་སྐྱོང་གཞུང་བར་གྲོས་བསྡུར་དང་མཉམ་རུབ་ཀྱི་བརྒྱུད་རིམ་ཡོད་དགོས་པ་གལ་ཆེན་པོ་ཡིན། དེས་ཕྱོགས་གཉིས་བར་གོ་རྟོགས་འཕེལ་ཐུབ་པ་མ་ཟད། སྲིད་ཇུས་དང་བཅའ་ཁྲིམས། སྲོལ་ཡིག་བཅས་ཀྱི་བར་འགལ་ཟླ་དང་མི་མཐུན་པ་རྣམས་ཆུང་དུ་གཏོང་རྒྱུར་ཕན་ཐོགས་ཡོད། དེ་མཚུངས་གཞུང་གི་ལས་ཁུངས་རིམ་པ་ཁག་གི་དབར་དབང་ཆ་ཆ་བགོས་བྱས་པ་རྣམས་ལག་བསྟར་བྱེད་སྐབས་རྩོད་གླེང་ཡང་ཉུང་དུ་གཏོང་ཐུབ། དེ་འདྲའི་བརྒྱུད་རིམ་དང་ཐབས་ལམ་བཟོས་པས་དབུས་གཞུང་དང་རང་སྐྱོང་གཞུང་གཉིས་གོ་གནས་གཅིག་པ་ཡིན་པ་ཆགས་ཀྱི་མེད་པ་མ་ཟད། དབུས་གཞུང་གི་འགོ་ཁྲིད་ངོས་ལེན་མ་བྱས་པ་ཡང་ཆགས་ཀྱི་མེད། རྩ་ཁྲིམས་ནང་གསལ་བའི་རང་སྐྱོང་བཀོད་སྒྲིག་བྱེད་ཕྱོགས་ཀྱི་གལ་ཆེའི་ཆ་རྐྱེན་རྣམས་སམ། ཡང་ན་འོས་འཚམ་གྱི་ཐབས་ཚུལ་གཞན་གང་འདྲ་ཞིག་ཡོད་ན་ཡང་། དེ་དབུས་དང་ས་གནས་གཞུང་གཉིས་བར་གོ་གནས་འདྲ་མཉམ་ཡིན་པ་མི་མཚོན་པ་ཙམ་མ་ཟད། དབུས་གཞུང་གི་དབང་ཚད་ལ་ཡང་བཀག་འགོག་བྱེད་པའམ་ཆུང་དུ་གཏོང་བ་ཆགས་ཀྱི་མེད། དེ་ནི་དབུས་ཀྱི་དབང་ཚད་དང་རང་སྐྱོང་གི་སྒྲིག་འཛུགས་གཉིས་ཀ་ཁྲིམས་མཐུན་འགན་སྲུང་ཡོང་ཐབས་དང་། བཀོད་སྒྲིག་ཟིན་པའི་རང་སྐྱོང་གི་གཞི་རྩའི་ཆ་རྐྱེན་རྣམས་ཕྱོགས་གཅིག་རྐྱང་པས་བསྒྱུར་བཅོས་མི་བྱེད་པ་དང་། མ་མཐའ་ཡང་གཞི་རྩའི་འགྱུར་བ་རྣམས་ལག་བསྟར་བྱེད་པར་གྲོས་བསྡུར་གྱི་ལས་རིམ་བརྒྱུད་རྒྱུའི་ཆ་རྐྱེན་ངེས་པར་དུ་དགོས། ལྔ་པ། བསམ་འཆར་ནང་གསལ་བའི་གནད་དོན་བྱེ་བྲག་པ་དང་འབྲེལ་བའི་རྒྱ་ནག་དབུས་གཞུང་གི་ཐུགས་འཚབ་ཁག་ཀ། མང་ཚོགས་ཀྱི་བདེ་འཇགས། བསམ་འཆར་ནང་རང་སྐྱོང་ས་གནས་ཀྱི་དབང་ཚད་ཁོངས་མང་ཚོགས་ཀྱི་བདེ་འཇགས་སྐོར་འཁོད་པ་དེ་རྒྱལ་སྲུང་གི་གནད་དོན་ཡིན་པའི་འགྲེལ་བརྗོད་བྱས་ནས་ཐུགས་འཚབ་གནང་འདུག་རྒྱལ་ཁབ་ཀྱི་རྒྱལ་སྲུང་དང་མང་ཚོགས་ཀྱི་བདེ་འཇགས་གཉིས་ནི་གནད་དོན་ཐ་དད་པ་གཉིས་རེད། འདིའི་ཐད་གོང་ས་མཆོག་གི་དགོངས་པ་བཞེས་ཕྱོགས་ནི་གསལ་པོ་ཡིན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་སྲུང་གི་ལས་འགན་དབུས་གཞུང་ལ་ཡོད་པ་མ་ཟད། ཡོད་དགོས་པ་ཡང་བཞེད་ཀྱི་ཡོད། དེ་རང་སྐྱོང་ས་གནས་ཀྱི་ལག་བསྟར་བྱེད་རྒྱུའི་དབང་ཚད་མིན་པ་རང་སྐྱོང་གི་བཀོད་སྒྲིག་ཕལ་ཆེ་བར་གཅིག་མཚུངས་རེད། དོན་དངོས་ཐོག་བསམ་འཆར་ནང་མང་ཚོགས་ནང་ཁུལ་གྱི་སྒྲིག་ལམ་དང་བདེ་འཇགས་སྐོར་དམིགས་སུ་བཀར་ནས་བཀོད་ཡོད་པ་དང་། བདེ་འཇགས་མི་སྣའི་ཁོངས་མང་ཆེ་བ་བོད་རིགས་ཡིན་དགོས་པ་དོན་གནད་གལ་ཆེན་པོར་བརྩིས་ཡོད། གང་ཡིན་ཟེར་ན། ཁོང་ཚོར་ས་གནས་ཀྱི་གོམས་གཤིས་དང་སྲོལ་རྒྱུན་ཤེས་རྟོགས་ཡོད་པ་དང་། ས་གནས་ཀྱི་བྱུང་རྐྱེན་རྣམས་མི་རིགས་ཀྱི་འགལ་ཟླ་ལྟ་བུར་མི་འགྲོ་བའི་ཁྱད་གནས་ཡོད་པས་ཡིན། འདིའི་ཐད་ཀྱི་གྲོས་འཆར་རྣམས་རྩ་ཁྲིམས་དོན་ཚན་120། མི་རིགས་ས་གནས་རང་སྐྱོང་བཅའ་ཁྲིམས་དོན་ཚན་24་ཡང་གསལ། ནང་གསལ་བའི་ལྟ་གྲུབ་དང་མཐུན་པ་ཡིན་པ་ནི། མི་རིགས་རང་སྐྱོང་ས་གནས་ཀྱི་རང་སྐྱོང་ལས་ཁུངས་ཀྱིས་རྒྱལ་ཁབ་ཀྱི་དམག་དོན་ལམ་ལུགས་དང་ས་གནས་དེ་གའི་དགོས་མཁོ་དངོས་ལ་གཞིགས་ཏེ། རྒྱལ་སྲིད་སྤྱི་ཁྱབ་ཁང་ནང་ཆོག་མཆན་ཐོབ་མཚམས་སུ་ས་གནས་དེ་གའི་སྤྱི་ཚོགས་བདེ་སྐྱོང་བྱེད་པའི་སྤྱི་བདེའི་དམག་དཔུང་སྒྲིག་འཛུགས་བྱས་ཆོག་ཅེས་འཁོད་ཡོད། སྐབས་འདིར་ཡང་བསྐྱར་གནད་དོན་ནན་བརྗོད་དགོས་པ་ཞིག་ལ་ཡང་བོད་རིགས་ས་ཁུལ་ནས་མི་དམངས་བཅིངས་འགྲོལ་དམག་ཕྱིར་འཐེན་བྱེད་རྒྱུའི་སྐོར་བསམ་འཆར་ནང་གཏན་ནས་མེད། ཁ། སྐད་ཡིག་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་བེད་སྤྱོད་ཡར་རྒྱས་གཏོང་རྒྱུ་ནི་བོད་མི་ཚོས་མིང་དོན་མཚུངས་པའི་རང་སྐྱོང་ཉམས་སུ་མྱོང་བའི་གནད་དོན་གཙོ་གནད་ཆེ་བའི་གྲས་ཤིག་རེད། བོད་རིགས་ས་ཁུལ་རྣམས་ཀྱི་སྐད་ཡིག་གཙོ་བོའམ་ཨ་མ་བོད་ཡིག་བྱེད་རྒྱུའི་གལ་འགངས་ནན་བརྗོད་བྱས་པ་དེ་རྩོད་གཞི་ཅན་གང་ཡང་མ་རེད། གང་ཡིན་ཟེར་ན། རྒྱ་ནག་དབུས་གཞུང་གིས་བཏོན་པའི་བོད་ལྗོངས་ཀྱི་མི་རིགས་ས་ཁོངས་རང་སྐྱོང་ཞེས་པའི་ཤོག་བུ་དཀར་པོའི་ནང་ཡང་དེ་མཚུངས་འཁོད་ཡོད་པ་ནི། བོད་ས་གནས་གཞུང་གི་སྲོལ་ཡིག་གཏན་འབེབས་ཀྱི་ལམ་ནས་བོད་རང་སྐྱོང་ལྗོངས་སུ་བོད་རྒྱ་ཡིག་རིགས་གཉིས་ཀ་གལ་ཆེར་འཛིན་པ་དང་། བོད་ཡིག་དེ་གཙོ་བོར་བཟུང་དགོས་པའི་གཏན་འབེབས་ཁ་གསལ་བཟོས་པ་ཞེས་འཁོད་ཡོད། ལར་ནས་བསམ་འཆར་ནང་ནང་གསེས་སྐད་ཡིག་གཙོ་བོ་ཞེས་པའི་ཚིག་གི་ནུས་པས་དེ་མཉམ་སྐད་ཡིག་གཞན་ཡོད་པ་གསལ་པོ་བསྟན་གྱི་ཡོད། བསམ་འཆར་ནང་རྒྱ་ཡིག་སློབ་སྦྱོང་དང་བེད་སྤྱོད་བྱེད་དགོས་སྐོར་མ་འཁོད་པ་དེས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྤྱི་སྐད་གཙོ་བོ་དེ་ཕྱིར་འབུད་གཏོང་བ་ལྟ་བུའི་འགྲེལ་བརྗོད་བྱེད་རྒྱུ་མེད། གནད་དོན་འདི་དང་འབྲེལ་བའི་ཐུགས་སྣང་དགོས་པ་ཞིག་ལ་ཡང་བཙན་བྱོལ་སྒྲིག་འཛུགས་ཀྱི་ངོས་ནས་བཙན་བྱོལ་ནང་རྒྱ་ཡིག་སློབ་གཉེར་བྱེད་པར་སེམས་འགུལ་གཏོང་རྒྱུའི་ལས་དོན་འགོ་ཚུགས་ཟིན་པ་རེད། དེར་བརྟེན་བོད་རིགས་ཀྱིས་རང་གི་སྐད་ཡིག་གཙོ་བོར་སྦྱང་དགོས་པའི་བསམ་འཆར་ལ་ཁ་བྲལ་གྱི་ཀུན་སློང་ཡིན་པའི་ངོས་འཛིན་གནང་རྒྱུ་མེད། ཁ། ཕྱོགས་མིའི་དོ་དམ་བྱེད་ཐབས་ཀྱི་སྲོལ་ཡིག་བསམ་འཆར་ནང་ས་གནས་རང་སྐྱོང་སྲིད་གཞུང་ལ་ཡང་ས་ཁུལ་གཞན་ནས་བོད་རིགས་ས་ཁུལ་རྣམས་སུ་ཡོང་མཁན་ཚོ་གནས་སྡོད་བྱེད་པ་དང་གཞིས་ཆགས་པ། ལས་རིགས་དང་དཔལ་འབྱོར་གྱི་ལས་དོན་གཉེར་ཕྱོགས་བཅས་ཀྱི་སྲོལ་ཡིག་བཟོ་རྒྱུའི་དབང་ཚད་དགོས་ཚུལ་འཁོད་པ་དེ་ནི་རང་སྐྱོང་གི་སྤྱི་སྲོལ་ཁྱད་ཆོས་ཤིག་ཡིན་པ་མ་ཟད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་བྱུང་མ་མྱོང་བ་ཞིག་ནི་དེ་བས་ཀྱང་མ་རེད། རྒྱལ་ཁབ་མང་པོའི་ནང་གདོད་མའི་མི་རིགས་དང་གྲངས་ཉུང་མི་རིགས་ཡོད་སའི་ས་ཁུལ་དང་། ཁོར་ཡུག་ཉམས་ཆག་འགྲོ་སླ་བའི་ས་ཁུལ་རྣམས་ལ། རྒྱལ་ཁབ་ཀྱི་ས་ཁུལ་གཞན་ནས་མི་འབོར་ཕོན་ཆེ་སྤོ་ཤུགས་མི་ཡོང་བའི་སྲུང་སྐྱོབ་བྱེད་རྒྱུའི་སྒྲིག་འཛུགས་རང་བཞིན་གྱི་ལམ་ལུགས་སམ་ཁྲིམས་ཡིག་གཏན་འབེབས་བྱས་ཡོད། བོད་རིགས་ས་ཁུལ་ཁག་ནང་ཡུན་རིང་འཚོ་སྡོད་བྱས་པའི་བོད་རིགས་མ་ཡིན་པ་རྣམས་ཕྱིར་འབུད་གཏོང་ཆེད་མ་ཡིན་པ་ནི་བསམ་འཆར་ནང་ཁ་གསལ་པོ་འཁོད་ཡོད། གྲོས་བསྡུར་སྐབས་སྐུ་ཚབ་ཚོས་གསལ་བཤད་ཞུས་པ་ལྟར། ༸གོང་ས་མཆོག་དང་བཀའ་ཤག་གིས་ཀྱང་དེ་སྔོན་གསུང་བཤད་ཁག་གི་ནང་གསལ་པོ་གསུངས་ཡོད། ཕྱི་ལོ་2008ཀྱི་སྤྱི་ཟླ་12པའི་ཚེས་པ་4ཉིན་༸གོང་ས་མཆོག་གིས་ཡུ་རོབ་གྲོས་ཚོགས་སུ་བསྩལ་བའི་གསུང་བཤད་ནང་། བོད་རིགས་མ་ཡིན་པ་རྣམས་ཕྱིར་འབུད་གཏོང་རྒྱུ་ང་ཚོའི་དམིགས་ཡུལ་མ་ཡིན་པ་གསལ་པོ་བཤད་ཡོད། ང་ཚོས་སེམས་འཚབ་བྱེད་གཞི་ནི་རྒྱ་རིགས་གཙོ་བོར་གྱུར་བའི་མི་རིགས་གཞན་འབོར་ཆེན་བོད་ཀྱི་ས་ཁུལ་ནང་ཆེད་དུ་གཉེར་ནས་སྤོ་བཤུད་བྱས་པའི་དབང་གིས་བོད་མི་རྣམས་རང་གི་ལུང་པར་གྲངས་ཉུང་ཆགས་པ་དང་། ཧ་ཅང་འཇིག་སླ་བའི་བོད་ཀྱི་རང་བྱུང་ཁོར་ཡུག་ལ་ཡང་ཉེན་ཚབས་བཟོ་བཞིན་པ་དེ་རེད། ཅེས་བསྐྱར་ནན་གྱིས་གསུངས་ཡོད་པ་དེས་བོད་ཀྱི་ས་ཁུལ་དུ་བོད་རིགས་ཁེར་གཙང་ལས་མི་རིགས་གཞན་འཚོ་སྡོད་མི་ཆོག་པ་གཏན་ནས་གསུང་གི་མེད་པ་གསལ་པོ་རེད། དེར་བརྟེན་གནད་དོན་དེ་ནི་འཇིག་ཉེན་ཆེ་བའི་བོད་ཀྱི་གདོད་མའི་མི་རིགས་རྣམས་སྲུང་སྐྱོབ་བྱེད་ཆེད་གནས་སྐབས་ཕར་འགྲོ་ཚུར་འོང་བྱེད་མཁན་གྱི་ཕྱོགས་མི་དང་ལས་འཚོལ་བ། གཏན་དུ་གཞིས་ཆགས་གསར་པ་བྱེད་མཁན་རྣམས་ཀྱི་སྐོར་སྲོལ་ཡིག་བཟོ་རྒྱུའི་དབང་ཚད་ཆ་བགོས་བྱེད་རྒྱུའི་སྐོར་རེད། བསམ་འཆར་ལ་ཡང་ལན་འདེབས་ཀྱི་ཁོངས་རྒྱ་ནག་དབུས་གཞུང་གི་རྩ་ཁྲིམས་དང་མི་རིགས་ས་གནས་རང་སྐྱོང་གི་བཅའ་ཁྲིམས་ནང་ཕྱོགས་མིས་དོ་དམ་བྱེད་རྒྱུའི་ཆ་རྐྱེན་ཡོད་མ་རེད། ཅེས་རང་སྐྱོང་ས་གནས་ལས་ཁུངས་ཀྱིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ས་ཁུལ་གཞན་ནས་ཡོང་མཁན་ཚོ་འཛུལ་ཞུགས་བྱེད་པ་དང་། དཔལ་འབྱོར་གྱི་ལས་དོན་གཉེར་ཕྱོགས་སྲོལ་ཡིག་བཟོ་རྒྱུའི་དབང་ཚད་ནག་བསུབ་བཏང་འདུག་འོན་ཀྱང་དོན་དངོས་ཐོག་མི་རིགས་ས་གནས་རང་སྐྱོང་བཅའ་ཁྲིམས་དོན་ཚན་43ནང་། མི་རིགས་རང་སྐྱོང་ས་གནས་ཀྱི་ལས་ཁུངས་ཀྱིས་བཅའ་ཁྲིམས་ནང་འཁོད་གཏན་འབེབས་ལྟར་ཕྱོགས་མིའི་སྐོར་གྱི་དོ་དམ་བྱེད་ཐབས་བཟོ་འགོད་བྱ་རྒྱུ་ཞེས་སྲོལ་ཡིག་བཟོ་རྒྱུའི་ཆ་རྐྱེན་གསལ་པོ་བཀོད་ཡོད། དེར་བརྟེན་འདིའི་ཐད་བསམ་འཆར་ནང་གསལ་བའི་གནད་དོན་རྣམས་རྩ་ཁྲིམས་དང་མི་མཐུན་པ་གཏན་ནས་མེད། ལྔ་པ། ཆོས་ལུགས། བསམ་འཆར་ནང་བོད་མི་ཚོ་སོ་སོའི་དད་མོས་ལྟར་ཆོས་ཉམས་ལེན་བྱེད་པའི་རང་དབང་དགོས་གནད་འཁོད་པ་ནི། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་གསལ་བའི་ཆོས་དད་རང་དབང་གི་ལྟ་གྲུབ་དང་ཡོངས་སུ་མཐུན་པ་མ་ཟད། འཛམ་གླིང་རྒྱལ་ཁབ་མང་པོའི་ནང་ལག་ལེན་བྱེད་བཞིན་པའི་ཆོས་དང་ཆབ་སྲིད་ཀྱི་བྱ་བ་གཉིས་ཐ་དད་དབྱེ་བའི་ལྟ་གྲུབ་དང་ཡང་མཐུན་པ་ཡིན། རྩ་ཁྲིམས་དོན་ཚན་36པའི་ནང་སུ་ཞིག་གིས་ཀྱང་བཙན་ཤེད་ཀྱིས་མི་མང་ལ་ཡང་ཆོས་ལ་དད་མོས་བྱེད་དུ་འཇུག་པའམ། དད་མོས་བྱེད་དུ་མི་འཇུག་པ་བྱེད་མི་ཆོག་ཅེས་པའི་འགན་ལེན་གནང་ཡོད། འོན་ཀྱང་ད་ལྟའི་ཆར་གཞུང་གི་དབང་འཛིན་པ་ཚོས་བོད་མི་རང་གི་ཆོས་ཉམས་ལེན་བྱེད་རྒྱུའི་ནུས་སྟོབས་ལ་ཡང་ཐེ་བྱུས་ཤུགས་ཆེ་བྱེད་ཀྱིན་འདུག་བླ་སློབ་བར་གྱི་འབྲེལ་བ་དང་གསུང་ཆོས་གནང་རྒྱུ་སོགས་ནི་ཆོས་ཉམས་ལེན་བྱེད་པའི་ཆ་ལག་གལ་ཆེ་ཞིག་རེད། དེ་དག་ལ་ཡང་འགོག་རྐྱེན་བཟོས་པ་ནི་ཆོས་དད་རང་དབང་རྩིས་མེད་བཏང་བ་ཆགས་ཀྱི་ཡོད། དེ་མཚུངས། ཕྱི་ལོ་2007གྱི་ཟླ་བ་7པའི་ཚེས་18ཉིན། གཏན་འབེབས་བྱས་པའི་སྤྲུལ་སྐུའི་ཡང་སྲིད་དོ་དམ་བྱེད་སྟངས་ཀྱི་སྲོལ་ཡིག་ལྟ་བུ། བླ་མའི་ཡང་སྲིད་ངོས་འཛིན་གྱི་གནད་དོན་ཐད་གཞུང་དང་གཞུང་གི་སྒྲིག་འཛུགས་ཁག་ནས་དངོས་སུ་ཐེ་བྱུས་དང་འཛུལ་ཞུགས་བྱས་པ་ནི། རྩ་ཁྲིམས་སུ་གསལ་བའི་ཆོས་དད་རང་དབང་དང་ཡོངས་སུ་འགལ་བའི་བྱ་བ་ཚབས་ཆེན་ཞིག་ཆགས་ཡོད། ཆོས་ཀྱི་བྱ་བ་ནི་དར་ཁྱབ་ཤིན་ཏུ་ཆེ་བའི་བོད་མིའི་གཞི་རྩའི་གནད་དོན་ཆགས་ཡོད། འབྲེལ་ཡོད་དབང་འཛིན་པ་ཚོས་ནང་ཆོས་ཉམས་ལེན་བྱེད་རྒྱུ་དེ་ཉེན་ཁའི་ངོ་བོར་མི་ལྟ་བར་དེ་ལ་ཡང་བརྩི་འཇོག་གནང་དགོས། གང་ལགས་ཤེ་ན། དཔེར་ན་དེ་སྔའི་བྱུང་རབས་སུའང་ནང་ཆོས་ནི་རྒྱ་བོད་མི་རིགས་དབར་མཐུན་སྒྲིལ་སྤེལ་བའི་བཟང་ཕྱོགས་ཀྱི་ཆ་རྐྱེན་གཙོ་བོ་ཞིག་ཆགས་ཡོད། གསན་མཁན་གྱི་གསན་གྲོགས་ལྷན་རྒྱས། ད་རིང་གི་དཔེ་ཀློག་ལྗགས་ཀློག་ཞུ་མཚམས་འདི་ད་ག་བཞག་བཞག་ཡིན། ང་རང་རྣམ་པ་ཚོ་ལེ་ཚན་རྗེས་མའི་ནང་དུ་བསྐྱར་དུ་མཇལ་ཡོང་། ལྷན་རྒྱས་སྐུ་གཟུགས་ལ་ཡ་ཐུགས་ཅག་གནང་ལ།